མཚོ་མོ་ཟེར་བ་དང་ང་བོད་ཁྱིམ་གོ་པལ་པུར་སློབ་ཆུང་དགེ་རྒན་ཞིག་ཡིན། དེ་རིང་ངས་བློ་རིག་ལྡན་པའི་སྦལ་པ་ཅེས་པའི་སྒྲུང་ཐུང་ཞིག་མར་ཞུ་ཡ་ཡིན། གནའ་སྔ་མོ་སྔ་མོ་ཡངས་ཤིང་རྒྱ་ཆེ་བའི་ཨ་ནི་སྤང་རི་ལྗང་ཐིང་ངེ་ཡིད་དུ་འོང་བའི་གི་འདབས་ལ་ནི་མཚོ་ཆེན་པོ་ཅིག་ཡོད་རེད། མཚོ་ཆེན་པོ་དེ་ཡི་ཉེ་འགྲམ་ལ་ནི་སྦལ་པ་བློ་རིག་རྣོ་ལ་ཧ་ཅང་གི་སྤྱང་པོ་ཞིག་གནས་བསྡད་རེད། ཉི་མ་གཅིག་སྦལ་པ་དེ་ཁོ་རང་གི་གནས་སའི་གཡས་གཡོན་ལ་ཡར་མཆོང་མར་མཆོང་བྱས་རྩེད་མོ་སྐྱིད་པོའི་ངང་ནས་རོལ་བའི་སྐབས་སུ་ཨ་ནི་སྟག་ཞེད་སྣང་ཚ་བོ་ཅིག་དེ་ཡང་གྲོད་ཁོག་ལྟོགས་པ་ཅིག་ཁོ་རང་གི་ཕྱོགས་སུ་ཡོང་བ་མཐོང་རེད། མཐོང་དུས་ཙམ་པ་ནི་སྦལ་པ་གིས་ཞེད་ཐག་ཆོད་བྱས་ད་སྟག་གིས་ང་ཟ་གི་རེད་བསམ་པའི་གི་དོགས་པ་བྱུང་བྱས་བ། བྲོས་འགྲོ་དགོས་བསམ་པ་རེད། ཡིན་པ་ཡིན་ན་ཡང་བྲོས་འགྲོ་ལོང་མ་བྱུང་བ་བྱས་སྟག་དེ་མགྱོགས་པོ་རང་ཁོ་རང་གི་ཕྱོགས་ལ་སླེབས་ཚར་ཡོད་རེད། ཡིན་པ་སོང་ཙང་དེ་དུས་ཨ་ནི་སྦལ་པ་དེ་བྱེད་ཐབས་བྲལ་བྱས་བ། ཨ་ནི་ཉམ་ཆུང་ཆུང་ངང་ནས་ཞེད་ཀྱི་ཡོད་འདྲ་བོ་བྱས་ནས་ཡིན་པ་ཡིན་ནའི་ཞེད་ཀྱི་ཡོད་རེད་བ། ཡིན་པ་ཞེད་ཀྱི་མེད་མདོག་མདོག་བྱས་ནས་བ། ཨ་ནི་ཨ་རོགས་སྟག་ལགས་ཁྱོད་རང་ག་པར་འགྲོ་གི་ཡིན་པས་ཟེར་དྲི་བ་བཀོད་རེད། དྲི་བ་བཀོད་དུས་ཙམ་པ་ཨ་ནི་སྟག་དེ་ངར་སྐད་དང་མཉམ་དུ་བྱས། ང་ལུང་པའི་སྟོད་ཀྱི་ཤིང་ནགས་དེ་ནང་ཟས་འཚོལ་བར་འགྲོ་ཡ་ཡིན། ང་ཉི་མ་གཉིས་གསུམ་རིང་ཟས་ཤ་ཟ་ཡ་མ་རག་པ་བྱས། ད་ལྟ་གྲོད་ཁོག་ལྟོགས་བསྡད་ཡོད། ད་ལྟ་ཏག་ཏག་ཨ་ནི་སྦལ་པ་ཁྱེད་རང་ཐུག་གི་འདུག་བ། སྦལ་པ་ཁྱོད་རང་འདྲ་བ་ཆུང་ཆུང་དེ་འདྲས་ལ་ཤ་ད་མང་པོ་ཟ་ཡ་མི་འདུག་ཡིན་པ་ཡིན་ན་ཡང་ང་ད་ལྟ་གྲོད་ཁོག་ལྟོགས་པ་ཡིན་པ་སོང་ཙང་ཁྱོད་མ་ཟ་ཐབས་མེད་རེད་ཤག་ལབ་བྱས་ཨ་ནི་སྦལ་པའི་གི་ཕྱོགས་ལ་མཆོང་གྲབས་བྱེད་པ་རེད། མཆོང་གྲབས་བྱེད་དུས་ཙམ་པ་ད་སྦལ་པ་དེ་ཞེད་ཐག་ཆོད་ཅིག་དེ་རིང་ཡིན་ན་ང་ཤི་སོང་བསམ་པ་རེད། ཡིན་པ་ཡིན་ན་ཡང་སྦལ་པའི་གི་སོ་སོ་སྲོག་རྩ་ཆེན་པོ་དེ་ཐར་ཡས་ཀྱི་ཐབས་ཤེས་ལ་ཨ་ནི་སོ་སོ་གི་བློ་རིག་དེ་བེད་སྤྱོད་བཏང་བྱས་ཞེད་ཀྱི་ཡོད་བས་ནས་ཞེད་ཀྱི་མེད་མདོག་མདོག་བྱས་བློ་ཁོག་ཆེ་མདོག་ཁ་པོ་བྱས་ནས་ད་ཅི་ལས་ད་ལྟ་ཨ་ནི་སྐད་དེ་ཆེ་ཙམ་བརྒྱབ་བྱས་པ། ང་ནི་སྦལ་པའི་རྒྱལ་པོ་ཞིག་ཡིན། ང་སྦལ་པའི་རྒྱལ་པོ་ཡིན་པ་ཁྱེད་ཀྱིས་མཁྱེན་གྱི་མེད་པས། བ། ང་མཆོང་རྩལ་མཁས་པའི་རྒྱ་མཚོ་ཆེན་པོ་དེ་འདྲ་གི་མཐའ་ལ་ཡང་མཆོང་ཐུབ་བསྡད་ཡོད། མ་ཟད་ད་དུང་ཁྱེད་རང་ལས་ལྷག་པའི་ནུས་རྩལ་མང་པོ་ཅིག་ང་ལ་ཡོད། ཁྱོད་རང་གིས་ཡིད་མ་ཆེས་ན་ང་གཉིས་མཚོ་ཆེན་པོ་དེ་ལ་ནི་མཆོང་ཡས་ཀྱི་རྩལ་བསྡུར་དགོས་ཟེར་བ་སུ་སྔོན་ལ་སླེབས་པ་ཡིན་ནའི་འདི་ཐོབ་པ་ཡིན་ད། འགྲན་བསྡུར་བྱེད་ཐོབ་པ་ཡིན་ད་ལབ་རེད། ལབ་དུས་ཙམ་པ་ཨ་ནི་སྟག་གིས་ངར་སྐད་དང་མཉམ་དུ་བྱས་ནས་འགྲིག་གི་རེད་ལབ་བྱས་ལམ་སང་ཆུ་ནང་མཆོང་གྲབས་བྱེད་རེད། དེ་དུས་ཙམ་པ་ཨ་ནི་སྦལ་པས་ཀྱིས་མགྱོགས་པོ་ཨ་ནི་སྟག་གི་རྔ་མ་དེ་ལ་ནི་སོ་བཏབ་བྱས་ཟིན་བསྡད་རེད། ཟིན་བསྡད་དུས་ཙམ་པ་ཨ་ནི་སྟག་གིས་བ་ངར་སྐད་དང་མཉམ་དུ་བྱས་ཆུའི་ཕར་ཕྱོགས་དེ་ལ་མཆོངས་བྱས་ནི་སོ་སོ་གི་རྔ་མ་ཕྱོགས་ལ་ར་གང་ལྟར་སྦལ་པའི་གི་ཕྱོགས་ལ་ནི་ལྟ་བྱེད་པ་རེད། ལྟ་བྱེད་དུས་ཙམ་སྦལ་པ་ནི་གར་སོང་ཆ་མེད་དུ་ཕྱིན་བྱས་མཐོང་ཡག་མ་ཡོང་བ་རེད། དེ་དུས་ཙམ་པ་ག་ཅིག་དེ་རེད། སྦལ་པ་དེ་སྔོན་ལ་སླེབས་ཚར། སྔོན་ལ་སླེབས་ཚར་བ་མ་ཟད་ཨ་ནི་སྦལ་པས་ཀྱིས་ཕ་ནི་སྐད་ཆེན་པོའི་ངང་ནས། སྟག་ལགས། ཁྱེད་རང་གིས་ཕར་ཁ་དེ་ཕར་བསྐོར་ནས་ག་ཅི་ནས་བལྟ་བ་ཡིན་པས་ཟེར་ནས་དྲི་བ་བཀོད་རེད། དེ་གོ་བ་དང་སྟག་དེ་ཨོ་ཧོ་ད་སྦལ་པ་དེ་སྔོན་ལ་ཤོར་ཚར་ཤག་ཅེས་ཧ་གོ་བྱས་ནས་སྟག་དེ་ཧ་ལས་བྱས་ལྷག་པ་རེད། དེ་དུས་ཙམ་པ་ཡང་སྦལ་པས་ཀྱིས་སོ་སོ་གི་བློ་རིག་བེད་སྤྱོད་བཏང་བྱས། ད་ལན་རྒྱལ་ཁ་དེ་ང་ལ་ཐོབ་སོང་བ། ད་ང་གཉིས་ཨ་ནི་མཆིལ་མ་འཕེན་སྟངས་ཀྱི་འགྲན་བསྡུར་བྱེད་ཀྱི་ཡིན་ད། མཆིལ་མ་སུ་ཡིས་ཐག་རིང་ང་འཕེན་ཐུབ་ཀྱི་འདུག་འདི་ཐོབ་པ་ཡིན་ད་ལབ་པ་རེད། ལབ་དུས་ཙམ་པ་ནི་སྟག་གིས། ང་ལ་ཟ་ཡ་གང་རག་མེད་པ་ལ་མཆིལ་མ་འཕེན་རྒྱུ་ཅིག་ག་པར་ཡོད་ལབ་པ་དང་ལམ་སང་ཕ་ནི་ཨ་ནི་སྦལ་པས་ཀྱིས་མཆིལ་མ་དེ་འཕངས་ཚར་རེད། འཕངས་པ་དང་ཨ་ནི་སྟག་དེ་ག་ཡང་བྱེད་ཡས་མེད་ཅེས་ལྷག་པ་རེད། དེ་དུས་ཙམ་པ་ནི་སྟག་གིས་ཨ་ནི་སྦལ་པས་ཀྱི་མཆིལ་མ་ལ་ལྟ་ཙམ་བྱེད་དུས་ཙམ་པ་སྦལ་པའི་མཆིལ་མའི་ནང་ལོགས་ལ་ནི་སྟག་གི་སྤུ་ཁ་ཤས་ཅིག་རེད། སྟག་གི་སྤུ་ཁ་ཤས་དེ་ནི་སྟག་གིས་མཐོང་བ་དང་ལམ་སང་ཁྱད་མཚར་པོ་ཚོར་བ་མ་ཟད་ཞེད་སྣང་ཡང་ཏོག་ཙམ་གྱིས་སྦལ་པ་དེ་གིས་ནི་སྟག་ཁ་ཤས་སྟག་ཟ་ཡིན་ས་རེད་ད་བསམ་བྱས་པ་ཨ་ནི་ཞེད་སྣང་གིས་ཏོག་ཙམ་སྐྱེས་རེད། བྱས་ཨ་ནི་སྐྱེས་བྱས་ཨ་ནི་ཁོ་གིས་སྦལ་པ་ལ་ག་ལ་རེད། ཁྱོད་རང་གི་མཆིལ་མའི་ནང་ལོགས་ལ་སྟག་གི་སྤུ་ཁ་ཤས་ཤིག་འདུག་བ། དེ་ག་རེ་རེད་སྐད་ཆ་དྲིས་རེད། སྐད་ཆ་དྲིས་དུས་ཙམ་པ་ད་སྦལ་པ་དེ་ནི་གདེང་ཚོད་སྐྱེས་བྱས་སྤོབས་པ་དང་མཉམ་དུ་བྱས་ད་གིན་ལས་ད་དུང་སྐད་ཆེ་ཙམ་བརྒྱབ་བྱས། མདང་དགོང་ངས་སྟག་ཅིག་བསད་ནས་ཟས་པ་ཡིན་ལབ་རེད། ལབ་དུས་ཙམ་པ་སྟག་དེ་སྐད་ཆ་དེ་གོ་བ་དང་ལམ་སང་ཞེད་ཐག་ཆོད་བྱས་པ་ཨ་ནི་བྲོས་ཕྱིན་པ་རེད། འོ་འདུག་བྱས་ནས་སྦལ་པ་གིས་སོ་སོའི་བློ་རིག་བེད་སྤྱོད་བཏང་བྱས་སྔར་བཞིན་ཁོ་རང་གི་སོ་སོ་གི་གནས་ས་ནང་ལོགས་ལ་ཨ་ནི་སྐྱིད་པོའི་བག་ཕེབས་པོའི་ལྷོད་ལྷོད་ངང་ནས་བསྡད་དགོས་བྱུང་རེད། ཐུགས་རྗེ་གནང་།